བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་འདི། ཨོཾ་མ་ཎི་པདྨེ་ཧཱུྃ་བཏང་ཡ་དེ་འདི་རེད་ད་ལ། གནས་ཆུང་སྐྲ་ཕབ་བྱས་བྱས་ཨ་ནི་ཕྱག་མཛོད་དཔའ་བོ་14་དེ་བྱས་ཨོཾ་མ་ཎི་པདྨེ་ཧཱུྃ་བཏང་བཞག་པ་རེད། ལགས། ད་ལྟ་གནས་ཆུང་ཆོས་རྗེ་བློ་བཟང་བསོད་ནམས་ཟེར་ཡ་དེ་རེད་བ། སྐྲ་ཕབ་ག་བྱེད་མཁན་དེ། ཨ་ལེ་ལགས། དེ་གི་སྒམ་འོག་ཏུ་ཨ་ནི་ཕྱག་མཛོད་དཔའ་བོ་14་ཟེར་ཡ་དེ་ཁྱེར་ཡོང་པ་རེད་བ། ཨ་ནི་ཚེས་29་གི་ཉིན་མོ་དེ་ལ་ནོར་བུ་གླིང་གའི་གི་ནང་ལོགས་ལ་ཨ་ནི། རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་གཟིམ་ཆུང་གི་ནང་ལོགས་ལ་ཨ་ནི་འབྱོར་བའི་གི་རྗེས་ལ་ཅིག་ལྷ་བབས་པའི་གི་ཁུལ་འདྲ་པོ་བྱེད་ག་ཅིག་ཨོ་ཨོ་ད་ཁོ་རང་འདྲ་པོ་འདྲ་པོ་དེ་ཚོ་བབས་འདུག་ཅིག་ཞིག་རེད་བ། དེ་འདྲའི་འདྲ་པོ་ཅིག་བྱས་བྱས་ག་རེ་ལབ་པ་རེད་ཟེར་དུས་ཨ་ནི་ཨོ་ས་ད་དཔེ་དེ་ཕྱག་མཛོད་དཔའ་བོ་14་ཟེར་ཡ་གི་སྨན་དེ་སྤྲད་དགོས་འདུག་ལབ་རེད་བ། ལའོ། ད་ཕྱག་མཛོད་དཔའ་བོ་14་ཟེར་ཡག་གི་སྨན་དེ་སྤྲད་དགོས་འདུག་ཟེར་དུས་ཙམ་པ་ལ། ད་ལྟ་ཁོ་རང་གི་བླ་སྨན་གྱིས་ག་རེ་ལབ་པ་རེད་ཟེར་དུས། 13་པ་ཐུབ་བསྟན་རྒྱ་མཚོ་གི་བླ་སྨན་གྱིས་ཨ་ནི་སྨན་དེ་ང་ཚོའི་དེ་ལ་ཡོད་མ་རེད་ལབ་རེད་བ། འོང་བས་ལ། ལབ་ཡོང་དུས་ཙམ་པ་ལ་གནས་ཆུང་གིས་ངའི་སྒམ་འོག་ལ་འཁྱེར་བསྡད་ཡོད་ལབ་རེད་བ། ལའོ། ཨ་ནི་གནས་ཆུང་ཆོས་རྗེ་གིས་ངའི་སྒམ་འོག་ལ་ཡོད་ཟེར་ལབ་བྱས་བྱས། ཨ་ནི་སྒམ་འོག་ནས་སྨན་ཁུག་གི་ནང་ལོགས་ནས་ཕྱག་མཛོད་དཔའ་བོ་14་དེ་བཏོན་བྱས་བྱས། རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་ལ་ཕུལ་བའི་གི་རྗེས་ལ། སྨན་དེ་ཕུལ་བ་ད་ག་ལ་13་པ་ཐུབ་བསྟན་རྒྱ་མཚོ་དེ་ཨ་ནི་ཁ་གྲག་ཡ་མེད་པ་ཆགས་པ་རེད། ཨ་ནི་ བསྟན་འཛིན་བསམ་གྲུབ་ལགས། འདི་རུ་དྲི་བ་ཞིག་ཡོད་འདུག་གནས་ཆུང་དེ་སུའི་དཔེ་ཡའོ་ཅིན་ཆུས་ནོར་བུ་གླིང་། གནས་ཆུང་དེ་ཡར་ལ་ནོར་བུ་གླིང་ག་ལ་སུས་ཀྱི་གདན་འདྲེན་ཞུས་ཡར་ཤོག་སུས་ཁྲིད་པ་བས་ས། དེ་དེ་རེད། ད་ལྟ་ཐུབ་བསྟན་ཀུན་འཕེལ་གྱི་རེད། ཐུབ་བསྟན་ཀུན་འཕེལ་གྱི་ག་རེ་རེད་ཟེར་དུས་ཙམ་པ་ལ། རྩེ་གི་རྩེ་ཕྱག་རེད་བ། རིམ་པ་ལྔ་པའི་གི་ད་ལྟ་ཆང་ཁྱིམ། ཨ་ནི་ཤཱཀྱ་ཟེར་ཡ་ཞུ་བ། ཐུབ་བསྟན་ཤཱཀྱ་ཟེར་ཡ་ཞུ། དེ་ང་དེ་གནས་ཆུང་སྐད་རྒྱག་ག་བཏང་པ་རེད་བ། ཨ་ལེ་ལེ་སི་ལོ་ལོ། དེ་ང་བྱས་བྱས་ཨ་ནི་གནས་ཆུང་སྐད་རྒྱག་ག་བཏང་པ་རེད། རྩེ་ཕྱག་རིམ་ལྔའི་གི་ཆང་ཁྱིམ་ཐུབ་བསྟན་ཤཱཀྱ་ཟེར་ཡ་དེ་སྐད་རྒྱག་ག་བཏང་བྱས་དེ་ག་ཁྲིད་ཡོང་པ་རེད། གནས་ཆུང་ཁྲིད་ཡོང་ཉེ། ཧ་གོ་ཚོ་ད། འདི་མོ་ཙི་ཡིན་ནི་མོ། ཁྱེད་རྣམ་པ་དེང་སང་གང་མང་གནང་ཤོག་ཨ་ལ་ཀོན་ཀྲུ་མེད་མི་ཀོན་ཀྲུ་གནང་། ད་དེང་སང་12000་ཙམ་ཟིན་འདུག་དེང་སང་དེ་ཁྲི་གསུམ་བཞི་ཅིག་སྒང་ལ་སྐྱེལ་རོགས་གནང་། ད་གནས་ཆུང་ཟེར་ནས་ལས་གནས་ཆུང་ཁོ་རང་ཅིག་ལྷ་རམ་པ་དེ་བབ་ཡ་དེ་གས་ཡོད་གི་མ་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་གནས་ཆུང་དེ་མི་སེ་ཡག་ད་ལག་པ་ཕྱིས་ས་འདྲ་པོ་ཅིག་རེད་བ། ཨ་ལེ་འོང་བེ་བེ་བེ།